ནི་ད་རིང་གི་སྐབས་སུ་བབས་པའི་གི་བཤེས་སྤྲིང་གི་སློབ་ཚན་ཁྱིམ་ཐབ་ཨ་ནི་སྤང་བླང་བསྟེན་ཚུལ་དེ་རེད། ཨ་ནི་ཁྱིམ་ཐབ་ལབ་དུས་ག་ནས་ཨ་ནི་གང་ལྟར་ཨ་ནི་ཁྱོ་ག་ཡིན་ན་སྐྱེ་དམན་བྱས། སྐྱེ་དམན་ཡིན་ན་ཁྱོ་ག་ད་འདུག་བྱས་ནས་ཨ་ནི་ཕལ་སྐད་ཁོ་རང་ནང་ལབ་པ་རེད་འདུག་སེ་རེད། ད་དང་པོ་སྤང་དགོས་ཡས་དེ། སྤང་དགོས་ཡས་ཀྱི་ཨ་ནི་ཁྱོ་ག་ཡིན་ན་སྐྱེ་དམན་དེ་འདྲས་ཀྱི་ཨ་ནི་སྤྱོད་པ་ཡོད་དེ་ཡོད་དེ་སྤང་དགོས་ཀྱི་རེད། སྐྱེ་དམན་ཡིན་སོང་ན་ཁྱོ་ག་དེ་འདྲས་ཡོད་རྒྱུ་ཞིག་སྤང་དགོས་ཀྱི་རེད། ད་ད་ལྟ་དེ་ལ་བཤེས་སྤྲིང་ནང་ལོགས་ལ་ཞུ་བའི་སྐབས་སུ་ཨ་ནི་བུ་མོ་ལ་སྦྱར་བྱས་བྱས་ཨ་ནི་གསུངས་ཡོད་རེད། ཡིན་ནའི་འདི་ཕན་ཚུན་གཉིས་ཀ་ཨ་ནི་གོ་བ་ལེན་རེད། བུ་མོ་ཡིན་སོང་ན་བུ་ལ་འདུག་སེ་ལེན། བུ་ཡིན་ན་བུ་མོ་ལེན། དང་པོ་དེ་རང་བཞིན་དགྲ་དང་འབྲེལ་བ་བྱིན་ནས་གཤེད་མ་ལྟ་བུ། ཨ་ནི་སྐྱེ་དམན་ཅིག་ཡིན་སོང་ན་སྐྱེ་དམན་འདི་གི་ཁྱོ་ག་གཞན་པ་མཉམ་པོ་ལ་ཨ་ནི་འབྲེལ་བ་བྱེད། ཨ་ནི་ཁྱོ་ག་གཞན་པ་འདི་ད་རང་གི་རང་ཉིད་རང་གི་སོ་སོ་གི་ཁྱོ་ག་གི་དགྲ་ནང་བཞིན་ཆགས་རེད་བ། འདི་མཉམ་པོ་འབྲེལ་བ་བྱེད་བྱེད་བྱེད་ཨ་ནི་སོ་སོ་ཁྱོ་ག་བསད་ཡས་ཀྱི་ཨ་ནི་ག་རེ་ཇུས་གཤོམ་ཡས་ལ་སོགས་པ་དང་བསད་མཁན་ལ་སོགས་པ་དེ་འདྲའི་གནས་ཚུལ་གང་དེར་ད་འཛམ་གླིང་འདི་ནང་ལོགས་ང་རང་ཚོ་དེ་ས་ཆ་ཨ་ནི་སོ་སོ་གི་ས་ཆ་དེ་ལ་དེ་འདྲའི་བྱུང་གི་མེད་པ་འདྲ་བྱས་ན་ས་ཆ་མང་པོ་ཞེ་པོ་ཅིག་ལ་དེ་འདྲའི་དཔེ་མང་པོ་བྱུང་ཀྱོག་དེང་སང་ད་ང་ཚོ་གཟུགས་མཐོང་རླུང་འཕྲིན་གྱི་ནང་ལོགས་ལ་ཨ་ནི་བརྒྱུད་ལམ་ཁ་ཤས་ཀྱི་ནང་ལོགས་ག་ཚོད་ཏག་ཏག་ཡོད་རེད། དེ་ཡིན་པ་སོང་ཙང་གཤེད་མ་ལབ་དུས་ག་ནས་ཤན་པ་ནང་བཞིན་ཡིན་བསྡད་ཀྱོག་ཨ་ནི་ཁྱོ་ག་ཡིན་སོང་ན་ཨ་ནི་རང་གི་སྐྱེ་དམན་གྱིས་ཧ་མ་གོ་བ་བྱས་ནས་སྐྱེ་དམན་གཞན་པ་མཉམ་པོ་ལ་ཨ་ནི་འབྲེལ་བ་བྱེད། ཨ་ནི་མཉམ་པོ་ལ་བྱེད། ཨ་ནི་གང་འཚམ་ཅིག་ནས་ཨ་ནི་འབྲེལ་བ་དེ་ཨ་ནི་ཡང་དག་པར་འགྲུབ་ཀྱི་མི་འདུག་བསམ་དུས་ག་ནས་སྐྱེ་དམན་གཞན་པ་མཉམ་པོ་གྲོས་བསྡུར་བྱེད་བྱེད་བྱེད་རང་གི་སྐྱེ་དམན་ཨ་ནི་བསད་མཁན་དེ་འདྲས། དེ་འདྲས་ཀྱི་ཨ་ནི་གཤེད་མ་ནང་བཞིན་གྱི་སྤྱོད་པ་ཡོད་དེ་ངས། གཉིས་པ་དེ་ལ་སོ་སོའི་གི་ཨ་ནི་ཁྱིམ་ཐབ་ལབ་དུས་ག་ནས་ཁྱོ་ག་ཡིན་ན་རེད། ཁྱོ་ག་དེ་ལ་བརྙས་བཅོས་རྐྱང་རྐྱང་བཏང་བསྡད་མཁན་གྱི་སོ་སོ་རྒན་མོ་ནང་བཞིན་བྱེད་བསྡད་མཁན་དེ་རེད། ཁ་ཤས་ཨ་ནི་སྐྱེ་དམན་ཁ་ཤས་ཁྱོ་ག་ལ་དཔེ་མ་སྲིད་ཀྱི་ཨ་ནི་གདུག་རྩུབ་རྩུབ་པོ་བྱེད་བྱེད། མི་ཚོགས་ཡིན་ན་རེད། མི་མང་པོ་ཡིན་ན་རེད། མི་མང་པོ་མེད་ན་རེད། གང་འདྲ་ཅིག་ལ་ཡིན་ན་དཔེ་མ་སྲིད་ཀྱི་རྩུབ་པོ་བྱེད་བྱེད་བྱེད་ཨ་ནི་ག་རེ་དེ་འདྲས་ཀྱི་ཨ་ནི་སོ་སོ་རྒན་མོ་ནང་བཞིན་བྱེད་མཁན། ཡང་ཁྱོ་ག་ཡིན་སོང་ན་སྐྱེ་དམན་ལ་དཔེ་ཁོ་རང་ཨ་ནི་ཧ་ལམ་ཧ་ལམ་ཨ་ནི་སྐྱེ་དམན་དེ་དང་གཡོག་མོ་དེ་འདྲས་ཡིན་པ་ནང་བཞིན་རྦད་ཁོ་རང་གཡོག་མོ་གི་ནང་བཞིན་བྱེད་བྱེད་བྱེད། ཨ་ནི་རྦད་ཁོ་རང་བརྙས་བཅོས་བཏང་བྱས་སོ་སོ་རྒྱལ་པོ་ཡིན་པ་ནང་བཞིན་བྱེད་མཁན་དེ་འདྲས་ཀྱི་ཨ་ནི་ཁྱོ་ག་སྐྱེ་དམན་ག་རེ་ཡིན་ན་རེད། ད་ག་ནང་བཞིན་ཆུང་ངུ་ཆུང་ངུ་ཡང་ཨ་ནི་རྐུ་མ་རྒྱག་བསྡད་མཁན། ཆེན་པོ་དེ་རྐུ་མ་རྒྱག་ཡ་ཡིན་པར་གལ་སྲིད་ཆུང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 ་རྐུ་མ་རྒྱག་པ་འདྲ་བྱས་ན་ཆེན་པོ་རྐུ་མ་རྒྱག་ཡ་ཡིན་པར་ཆོམ་རྐུན། དེ་ཡིན་པ་སོང་ཙང་ཨ་ནི་ཆུང་ངུ་ཆུང་ངུ་ནས་རྐུ་བསྡད་མཁན་གྱི་དེ་འདྲས་ཀྱི་སྐྱེ་དམན་དང་ཡང་མིན་ན་ཁྱོ་ག་ཡིན་ནས་ཀྱང་དེ་གས་ཀྱི་རིགས་སུ་གྱུར་བ་དེ། ཆུང་མ་ལ་ནི་དེ་ལ་ད་བུ་མོར་སྦྱར་འདུག་བ། ཁྱོ་ག་ཡ་གཅིག་པ་རེད། ཆུང་མ་གསུམ་པོ་འདི་དག་རྣམ་པར་སྤང་དགོས་རེད་ལ་རེད། ད་སྔས་མ་དུས་ཚོད་གཅིག་ལ་ཡིན་སོང་ན། ང་ཚོ་འདི་འདྲ་བྱས་ནས་ཨ་ནི་བརྟག་དཔྱད་ལྟ་ཡ་འདི་འདྲ་གང་ཡང་ཡོད་མ་རེད། ག་ཅི་ན་ཁྱོ་ག་སྐྱེ་དམན་གཉིས་དེ་མ་མཐོང་ནས་ཆང་ས་རྒྱག་རྒྱུ་ཁོ་རང་ཁེངས་བསྡད་ཡོད་རེད། ཕ་མས་སྒྲིག་བྱེད་བྱས། ཨ་ནི་ཅིག་ཁྱོ་ག་སྐྱེ་དམན་གཉིས་ཀ་བུ་དང་བུ་མོ་གཉིས་ཀ་དགའ་བོ་ཆགས་བྱས་བྱས་ཨ་ནི་ཆང་ས་རྒྱག་རྒྱུ་དེ་གས་དཔེ་ཉུང་ཉུང་རེད། སྔས་མ་དེ་བ་ཡིན་སོང་ན་ད་རྦད་ཁོ་རང་རྒྱན་ཤོག་འདི་འདྲས་ཨ་ནི་ཐོབ་པ་ནང་བཞིན་རེད་བ། ཨིན་ཇི་སྐད་དུ་མ་སོང་ན་ལོ་ཊ་རི་རག་པ་ནང་བཞིན་འདྲ་བོ་ཅིག་ཡོད་རེད། ད་སྔས་མ་འདྲ་བོ་ཡིན་ན། ད་དེང་སང་ཡིན་སོང་ན་ད་བརྟག་དཔྱད་ལྟ་ཡ་གི་དུས་ཚོད་ཞེ་པོ་འདུག་བ། ཨ་ནི་ང་གཉིས་ཨ་ནི་ལོ་གཉིས་གསུམ་ནས་ཨ་ནི་དགའ་བོ་ཅིག་ཡིན་ལབ་བྱས་བྱས་ཨ་ནི་གང་ལྟར་ཨ་ནི་བརྟག་དཔྱད་ལྟ་ཡ་འདྲ་བོ་ཅིག་འདུག་བ། ཨ་ནི་འདི་འདུག་ག་ནས་དེ་འདྲས་ཀྱི་ཨ་ནི་བརྟག་དཔྱད་ལྟ་བའི་གི་བརྒྱུད་རིམ་འདི་གི་ནང་ལོགས་ལ་དེ་འདྲས་ཀྱི་ཁྱད་ཆོས་དེ་འདྲས་མཐོང་གི་ཡོད་པ་འདྲ་ཅིག་ཡིན་ན་ཨ་ནི་དེ་སྤང་དགོས་ཀྱི་རེད། ད་དེང་སང་ད་ད་དུང་ཡང་འདི་ཨ་ནི་ག་ལ་ལག་བསྟར་བྱས་ཡག་ག་ཡོད་པ་འདྲ་བོ་ཞིག་འདུག་ག་ཅི་ལབ་ན་ཕན་ཚུན་གཅིག་གིས་གཅིག་ལ་བརྟག་དཔྱད་ལྟ་ལོང་འདྲ་བོ་ཞིག་འདུག་བ། འོ་དེ་རེད། ད་དེ་ནས་ད་ཁྱིམ་ཐབ་བླང་དགོས་ཡ་གི་ཁྱིམ་ཐབ་དེ་དེ་འདྲའི་ནང་བཞིན་ཞིག་དགོས་རེད། སྲིང་མོ་ལྟ་བུ་རྗེས་སུ་མཐུན་པ། སྲིང་མོ་ཅིག་དང་མིང་པོ་ཅིག་ཡོད་སོང་ན་སྤུན་ཀྱག་བུ་མོ་ཅིག་དང་བུ་ཅིག་ཡོད་སོང་ན་དཔེ་འཆམ་པོ་རྗེས་མཐུན་ཡིན་དེ་ཡོད། ཡང་དེང་སང་ཧ་གོ་མེད། ད་སྔས་མ་ང་ཚོ་གི་དུས་ཚོད་འདྲ་བོ་ཅིག་ཡོད་སོང་ན་དངོས་གནས་ཁོ་རང་སྤུན་ཀྱག་ནང་ཁུལ་ལ་དེ་འདྲ་འཆམ་པོ་ཡོད་རེད། ད་དེང་སང་ཨ་ནི་འཆམ་པོ་འཆམ་མདོག་འཆམ་པོ་མེད་རེད་ལབ་ན་ནི་འཆམ་པོ་རེད་ཤག་ད་དེང་སང་གི་འཆམ་པོ་འདི་འཁྲུག་པ་རྒྱག་ཡ་གི་འཆམ་པོ་ཞིག་འདུག་བ། དེ་ཡང་འཁྲུག་པ་རྒྱག་ཡ་ཁོ་རང་འཆམ་པོ་ཡིན་པའི་རྣམ་པ་འདྲ་བོ་ཞིག་འདུག་དེ་ཡིན་པ་སོང་ཙང་སྲིང་མོ་དང་ཨ་ནི་སྤུན་ཀྱག་བུ་ཅིག་དང་བུ་མོ་ཅིག་འཆམ་པོ་ག་འདྲས་འདུག་འོ་འདི་ནང་བཞིན་གྱི་རྗེས་སུ་མཐུན་པའི་གི་སྤྱོད་པ་ཡོད་དེ་མགྱོགས། ད་ག་ནང་བཞིན་མཛའ་མོ་ལབ་དུས་ག་ནས་དགའ་བོ། སོ་སོ་དགའ་བོ་དེ་དཔེ་སྙིང་ལ་བབ་པོ་ཡོད་རེད་བ། སྐད་ཆ་ནོར་སྐྱོན་བཤད་ཀྱི་འདུག་ན་ཧ་ལམ་ཧ་ལམ་ད་དེ་འགྲིག་ཤག་དོན་དག་ཤེས་ཀྱི་རེད་མ་གཏོགས་དེ་ནོར་འདུག་ལབ་ཀྱི་མི་འདུག་བ། དེ་ཡིན་དུས་ཕན་ཚུན་གཅིག་གིས་གཅིག་ལ་བརྩེ་བ་འདྲ་བོ་ཡོད་དུས་ག་ནས་ཨ་ནི་ཅིག་ནོར་བ་འདྲ་བྱས་ན་ཨ་ནི་ནོར་འཁྲུལ་སྟོན་ན་ཡང་སྟོན་སྟངས་དེ་གས་དཔེ་སྙིང་རྗེ་མོ། མེ་ཏོག་གི་ཁ་ནས་ཐོན་ཡོང་བ་ནང་བཞིན་གྱི་ཚིག་དེ་འདྲ་བེད་སྤྱོད་བཏང་ཅིག་ད་གང་ལྟར་ཨ་ནི་མཛའ་མོ་བཞིན་དུ་སྙིང་ལ་བབ་པོ་ཡོད་དེ་ངན་གྱི་ཁྱད་ཆོས་ཡོད་དེ་ངན་ལྷོད་ལྷོད་འདྲ་བ་དེ་འདྲས། ད་ག་ནང་བཞིན་ཨ་མ་ནང་བཞིན། དུས་རྟག་ཏུ་ནས་ཕན་པར་འདོད་པའི་གི་ཨ་ནི་ཁྱད་ཆོས་ཡོད་བསྡད་པ། གང་ལྟར་ཨ་ནི་ཕན་པར་འདོད་པའི་གི་ཁྱད་ཆོས་ཡོད་བསྡད་པ། ཨ་ནི་དངོས་གནས་ཀྱི་གཏིང་ནས་བསམ་བློ་བཏང་བ་འདྲ་ཅིག་ཡིན་ན། དངོས་གནས་ཀྱི་གཏིང་ནས་བསམ་བློ་བཏང་བ་འདྲ་ཅིག་ཡིན་ན། ཨ་ནི་སྐྱེ་དམན་དེ་ཨ་ནི་གཡོག་མོ་ནང་བཞིན་གྱི་ཁྱོ་ག་དེ་གི་གཡོག་མོ་ནང་བཞིན་གྱི་ཨ་ནི་བྲན་མོ་ནང་བཞིན་གྱི་ཨ་ནི་གང་ལྟར་ཨ་ནི་དབང་སྒྱུར་བྱེད་ཐུབ་ཡ་ཡོད་ཀྱོག་སྐྱེ་དམན་ཡིན་སོང་ན་ཁྱོ་ག་འདི་ལ་རྦད་ཁོ་རང་བྲན་པོ་འདི་འདྲ་རང་བཞིན་གྱི་ཨ་ནི་དབང་སྒྱུར་བྱེད་ཐུབ་ཡ་ཡོད་ཀྱོག་འདི་འདྲས་ཀྱི་དབང་སྒྱུར་ཡོད་སོང་ན། ཨ་ནི་འདི་གི་རིགས་སྤེལ་ཐུབ་ཀྱི་རེད་ལབ་རེད། ད་གང་ལྟར་ཨ་ནི་འདི་ནས་མ་ཨ་ནི་རྒྱུད་པ་འདྲ་བོ་ཅིག་སྤེལ་བ་འདྲ་བྱས་ན་རྒྱུད་པ་བཟང་པོ་ཞེ་པོ་ཅིག་སྤེལ་ཐུབ་ཡ་གི་ཨ་ནི་གཤིས་ཀ་འདི་ཡོད་པ་སོང་ཙང་། ཨ་ནི་རིགས་ཀྱི་ལྷ་ནང་བཞིན་བྱས་ནས་བརྩི་བཀུར་བྱེད་དགོས་རེད་གསུངས་པ་རེད། ད་རིགས་ཀྱི་ལྷ་ལབ་དུས་ག་ནས་རིགས་མ་ཆད་པར་འགྲོ་ཡས་ཀྱི་ཨ་ནི་དཔེ་ལྷ་ལབ་དུས་ག་ནས་གང་ལྟར་ནང་གི་ནང་ལོགས་ནས་གཙོ་ཆེ་ཤོས་དེ་རེད། ད་འདི་གི་སྐབས་སུ་སླེབས་པའི་སྐབས་སུ། ད་སྲིང་མོ་དང་མཛའ་མོ་དང་ཨ་མ་ནང་བཞིན་ཡོད་པ་འདི་བསྟེན་དགོས་ཡ་བྱས། གཤེད་མ་དང་རྗེ་མོ་དང་ཆོམ་རྐུན་ནང་བཞིན་ཡོད་པ་འདི་སྤང་དགོས་ཡ་བྱས། ད་དེ་ལ་ཨ་ནི་ཕྱི་རྒྱལ་མི་དེ་འདྲས་ཀྱིས་སློབ་སྦྱོང་བྱེད་པའི་སྐབས་སུ་ཡང་གོ་ཡ་ལ། ད་འདི་བཤེས་སྤྲིང་ལབ་ཡ་གི་ཨ་ནི་གཞུང་འདི་གི་ཨ་ནི་བེད་ཕོ་མོ་གཉིས་ལ་ཨ་ནི་ཕོ་མོ་འདྲ་མཉམ་བྱས་མི་འདུག་བུ་མོ་ལ་དཔེ་ཁོ་རང་འདྲ་མིན་སྣ་ཚོགས་ལབ་བཞག་འདུག་ད། ཨ་ནི་དཔེ་དམའ་འབེབས་ཞེ་པོ་བྱས་བཞག་དེ་འདྲ་གི་རྣམ་པ་ཤེས་ཀྱི་ཡོད་རེད་དེ། འདིའི་སྐབས་སུ་ལབ་ཀྱི་ཡོད་རེད། ད་ཤུགས་ཆེ་ཤོས་ཅིག་འདི་ཡིན་ནའི་ནོར་བ་རེད། ག་རེ་བྱས་ནས་ལབ་སོང་ན། སྲིང་མོ་དང་མཛའ་མོ་དང་དེ་ལ་ད་གཤེད་མ་དང་རྗེ་མོ་དང་ཆོམ་རྐུན་ལབ་ཡ་དེ་བུ་ལ་ཕར་སྦྱར་ཡ་རེད། འདི་བུ་ལ་ཕར་སྦྱར་ཡ་རེད། ཕ་ནང་བཞིན་བྱས་ནས། ཨ་ནི་བྲན་མོ་གཡོག་མོ་ལབ་བཞག་དཔེ་ད་སྡུག་ཅག་ལབ་བཞག་དེ་འདྲ་སྐད་བཤད་རེད་བ། མ་རེད། བྲན་ཕོ་ལ་ནི་ཕར་སྦྱར་ཡ་རེད། གཅིག་བྱས། གཉིས་པ་དེ་ལ། ཨ་ནི་འདི་འདྲའི་ལྟ་བུ་གི་ཨ་ནི་བྲན་མོ་ནང་བཞིན་དབང་སྒྱུར་བྱེད་ཐུབ་ཡས་འདི་ལ་ཐུབ་ཚོད་བཏང་ལ་ཅེས་ལབ་ཡ་མ་རེད། ཚིག་འདི་ག་རེ་ལབ་ཡ་རེད། རིགས་ཀྱི་ལྷ་ནང་བཞིན་བྱས་ནས་བརྩི་བཀུར་བྱེད་ཤོག་གསུངས་པ་རེད། ག་ལ་འོ་ན་རིགས་ཀྱི་ལྷ་འདི་དཔེ་མ་སྲིད་ཀྱི་རྩ་ཆེ་ཤོས། ད་གང་ལྟར་རྒྱལ་ཁབ་ཀྱི་ནང་ལོགས་ནས་ཡིན་སོང་ན་རྩ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་གང་ལྟར་སོ་སོ་གི་ཨ་ནི་ནང་གཅིག་ནང་ལོགས་ནས་རྩ་ཆེ་ཤོས་ཆགས་ཀྱི་ཡོད་རེད། འདི་ནང་བཞིན་བྱས་ནས་བརྩི་བཀུར་བྱེད་དགོས་རེད་གསུངས་པ་རེད། དེ་ཡིན་པ་སོང་ཙང་ཨ་ནི་ཁྱིམ་ཐབ་སྤང་བླང་བསྟེན་དགོས་ཚུལ་གྱི་རྣམ་པ་དེ་ཨ་ནི་འདུག་བྱས་ནས་ཟིན་པ་བྱས། ཨ་ནི་བཟའ་བཏུང་རུང་བ་ལ་ཚོད་ཟིན་པར་ལོངས་སྤྱོད་སྟངས་དེ། ད་ང་རང་ཚོ་གི་མི་ཚེ་གི་ནང་ལོགས་ནས་མང་པོ་ཞེ་པོ་ཅིག་ང་ཚོ་འགྱུར་བ་འགྲོ་གི་ཡོད་རེད། ཆུང་དུས་སྐྱེས་པ་ནས་ཆེ་ཆེ་འགྱུར་བ་འགྲོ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 ། ད་ཡིན་གཅིག་མིན་གཅིག་གི་ད་འགྱུར་བ་ཞིག་བཏང་དགོས་ཡ་དེ། ཨ་ནི་ཟ་ཡ་དང་འཐུང་ཡ་གཉིས་དེ་རེད། ད་དཀའ་ལས་ཁག་ཤོས་ད་ག་རང་རེད། ག་རེ་བྱས་ལབ་ན། ང་ཚོ་ད་བཟའ་བཏུང་གཉིས་ལ་དུས་གསུམ། ཡང་མིན་ན་དུས་གཉིས། ཡང་མིན་ན་དུས་བཞི། ཁ་ཤས་ཁ་ཤས་ད་ལྟ་དཔེ་ཉིན་དང་མཚན་ལབ་ཡ་མེད་པ་ཁོ་རང་ཨ་ནི་ཟ་ཡ་རྐྱང་རྐྱང་ཨ་ནི་རོལ་བསྡད་མཁན་འདི་འདྲས་ཡོད་རེད། ད་ཟ་ཡ་འཐུང་ཡ་འདི་གཉིས་ཀྱི་བྱས་ཨ་ནི་གང་ལྟར་ཡིན་ནའི་ཨ་ནི་ལུས་ཀྱི་འཕྲོད་བསྟེན། ཨ་ནི་སེམས་ཁམས་ཀྱི་ཨ་ནི་བདེ་སྡུག་གི་རྣམ་པ། ད་འགོ་བཙུགས་ས་འདྲ་བོ་དེ་ཨ་ནི་ཕལ་ཆེར་བཟའ་བཏུང་འདུག་བྱས་ནས་འགོ་བཙུགས་ཀྱི་ཡོད་རེད། ཨེམ་ཆི་ཁག་ཅིག་གིས་གསུང་ཡ་ལ། ཨ་ནི་ཁྱེད་རང་གི་ལུས་ཀྱི་ཨ་ནི་རྣམ་གཞག་དེ་ག་འདྲ་བྱས་ནས་འགྲོ་གི་ཡོད་མེད་དེ་ཁྱེད་རང་གི་ཨ་ནི་གཞས་དེ་གི་ནང་ལོགས་ལ་ཡ་ག་རེ་འཛུལ་གྱི་འདུག་འོ་དེ་ལ་བལྟས་ནས་ཨ་ནི་རག་ལས་ཀྱི་རེད། ང་རང་ཚོ་ན་ཚ་ཚང་མའི་རྒྱུ་རྐྱེན་ཡང་ཨ་ནི་ཟ་ཡ་འཐུང་ཡ་ཡིན་པ་དེ་དཔེ་མ་སྲིད་ཀྱི་གསལ་བོ་རེད། ད་ཆུང་དུས་ཁོ་རང་ནས་ད་ལྟ་སློབ་མ་ཁྱེད་རང་ཚོ་ཨ་ནི་ཆུང་དུས་ནས་ཨ་ནི་གོམས་གཤིས་བཟང་པོ་ཐེབས་བྱས་བྱས་ཨ་ནི་དངོས་གནས་ཤིང་ཏོག་དང་ཚོད་མ་གི་རིགས་དང་དེ་གས་ཨ་ནི་ལོངས་སུ་སྤྱོད་ཡ་དེ་གལ་ཆེན་པོ་རེད། ཨ་ནི་ལོངས་སུ་སྤྱོད་སྟངས་འདི་ཡང་ཨ་ནི་ད་ལྟ་དེ་བཤེས་སྤྲིང་ནས་གསུངས་པ་ནང་བཞིན་གྱི་ལོངས་སུ་སྤྱོད་ཐུབ་པ་འདྲ་བྱས་ན་ཨ་ནི་ཆུང་དུས་ཁོ་རང་ནས་ཨ་ནི་གོམས་གཤིས་བཟང་པོ་ཐེབས་བྱས་བྱས་ཨ་ནི་མི་ཚེ་ཧྲིལ་པོ་ལ་ཨ་ནི་ལུས་ཁམས་བདེ་ཐང་། ཨ་ནི་སེམས་པ་ཡིན་ན་ཨ་ནི་སྐྱིད་པོ། ཨ་ནི་སེམས་པ་ལས་སུ་རུང་བ། ཨ་ནི་ལུས་དང་སེམས་ཚང་མ་ལ་ཨ་ནི་ལས་ཀ་ག་འདྲ་ཅིག་བཀོལ་སྤྱོད་བྱེད་དགོས་བྱུང་ན་ཨ་ནི་ཐང་ཆད་ཡ་མེད་ཀྱོག་དཀའ་ལས་ཁག་ཡ་མེད་ཀྱོག་གང་ལྟར་ཨ་ནི་ཚོད་ཟིན་པོ། ཨ་ནི་ཡིད་ཚིམ་པོ་གི་མི་ཚེ་སྐྱེལ་ཐུབ་ཡ་གི་ཨ་ནི་གཞི་དཔེ་མ་སྲིད་གལ་ཆེན་པོ་ཅིག་འདི་ཆགས་ཀྱི་ཡོད་རེད། ཨ་ནི་ད་གལ་སྲིད་འདི་བཟའ་བཏུང་གི་ཐོག་ལ་ཨ་ནི་གལ་སྲིད་བསམ་བློ་མ་བཏང་བ་འདྲ་ཅིག་ཡིན་ན། ཨ་ནི་གོམས་གཤིས་ངན་ཤོས་འདི་ཡང་དེ་ནས་ཐེབས་ཀྱི་ཡོད་རེད། ཨ་ནི་དཔེ་ཁོ་རང་ཨ་ནི་འཛམ་གླིང་འདི་གི་ནང་ལོགས་ལ་ད་ཧ་ལམ་ཧ་ལམ་ཨ་ནི་གྲོངས་མཁན་ད་ལྟ་ཨ་ནི་ལོ་ཚད་མ་ཟིན་ནས་ཨ་ནི་གྲོངས་མཁན་གྱི་ཨ་ནི་བརྒྱ་ཆ་ཕལ་ཆེར་100གི་ནང་ལོགས་ནས་90ཆ་ཚང་དེ་ཨ་ནི་བཟའ་བཏུང་གི་ཨ་ནི་མ་འགྲིག་པའི་གི་ཐོག་ནས་ཡིན་པ་དེ་ཐག་ཆོད་པ་རེད། དེ་ཡིན་དུས་ད་ངས་ཀྱི་ཨ་ནི་བཤེས་སྤྲིང་ནས་གསུངས་བཞག་རྒྱུ་དེ་མ་འདུག་ཅིག་ཞུ་ཡ་ཡིན། ཁ་ཟས་ལབ་དུས་ག་ནས་ཁ་ལག་རེད་བ། སྨན་དང་འདྲ་བ་བྱས་ནས་ཟ་དགོས་རེད་ཟེར། ད་ང་ཚོ་སྨན་ག་འདྲ་ཟ་གི་རེད། མང་དྲགས་པ་མ་ཡིན་པ། ཉུང་དྲགས་པ་མ་ཡིན་པ། ཨ་ནི་ཚོད་ན་ཚ་ལ་དཔག་པའི་གི་ཨ་ནི་ཚོད་ཟིན་པོ་ཅིག་ཏག་ཏག་ཅིག་ཨ་ནི་འདུག་ཅིག་ཟ་གི་ཡོད་རེད། དེ་ཡིན་དུས་ཁ་ཟས་དེ་སྨན་ནང་བཞིན་ཟ་དགོས་རེད། འདོད་ཆགས་བྱས་ནས་ཟ་ཡ་ཡོད་མ་རེད། ཞེ་སྡང་བྱས་ནས་ཟ་ཡ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ཨ་ནི་རྒྱགས་ཡའི་ཆེད་དུ་ཡོད་མ་རེད། སྙེམས་པའི་ཆེད་དུ་ཡོད་མ་རེད། ཚགས་དམ་པོར་བྱེད་ཆེད་དུ་ཡོད་མ་རེད། འདུག་བྱས་ནས་གསུངས་པ་རེད། ད་ག་ལ་བ་ལ་སོང་ན་འདོད་ཆགས་ཀྱི་ཐོག་ནས་ཨ་ནི་དཔེ་ཁོ་རང་ཟ་དང་མ་ཟ་ཟ། ཨ་ནི་གྲོད་ཁོག་ཡིན་ན་དེ་རྒྱགས་ལབ་ཡ་དེ་དོན་དག་གཉིས་ལ་གོ་ཡ་དེ་ལ། གཅིག་དེ་ག་རེ་ལབ་སོང་ན་གྲོད་ཁོག་རྒྱགས་ཆེ་ཆེ་དཔེ་ཁོ་རང་ཨ་ནི་གཏི་མུག་དང་ད་ག་ནང་བཞིན་ཨ་ནི་རྨུགས་པ་དང་ཨ་ནི་ལུས་ལས་སུ་མ་རུང་བའི་གི་བྱིང་བ་གི་རྣམ་པ་དེ་ཡོད་ཚད་གང་ག་དེ་ཡོང་གི་རེད། བླུན་པོའི་གི་རང་བཞིན་གཉིད་མང་པོ་ཁུག་ཡ་ལ་སོགས་པ་དང་ད་དེ་གས་བྱས། ད་དེ་གས་ཚང་མ་འདོད་ཆགས་ལ་བརྟེན་ནས་ཡོང་གི་ཡོད་རེད། ད་དེ་ལ་རྒྱགས་ལབ་ཡ་དེ་ཨ་ནི་དཔེ་ཁོ་རང་ང་རྒྱལ་གྱི་རྣམ་པ་འདྲ་བོ་ཅིག་བྱས་པ་འདྲ་ཅིག་ཡིན་ན་ཡང་རྒྱགས་ལབ་ཡ་དེ་རྒྱགས་པ་ལབ་ཡ་དེ་ང་རྒྱལ་ལ་གོ་གི་རེད། ང་རྒྱལ་ལབ་ཡ་དེ་ཡང་དེ་ལ་སྙེམས་ལབ་ཡ་དེ་ང་རྒྱལ་ལ་གོ་གི་རེད། དེ་ཡིན་དུས་འདི་ང་རྒྱལ་ལ་མ་གོ་བ་བྱས། འདོད་ཆགས་ཀྱི་ཐོག་ནས་མང་པོ་ཚོད་མ་ཟིན་པ་ཟ་ཡ་ཆེད་དུ་རྒྱགས་ཡ་ཆེད་དུ་དེ་འདྲས་མ་རེད་ལབ་རེད། ཁ་ལག་དེ། ད་ག་ནང་བཞིན་ཞེ་སྡང་གི་ཐོག་ནས་ཨ་ནི་དཔེ་མ་སྲིད་ང་རྒྱལ་ཆེན་པོ་བྱས་ནས། ད་དཔེར་ན་ཆ་བཞག་པ་ར་བྱས་ན་འཛམ་གླིང་འདིའི་ནང་ལོགས་ལ་ཨ་ནི་ཁ་ཤས་ཀྱིས་རྦད་ཁོ་རང་ཨ་ནི་བྱ་ཤ་འདི་ག་ཅིག་ཟ་གི་ཡོད་རེད། ཉི་མ་གཅིག་ལ་སྒོ་ང་འདི་ག་ཅིག་ཟ་གི་ཡོད་རེད་ལབ་བྱས་བྱས་ཨ་ནི་ཤུགས་ཚད་ཡར་བསྡུར་བསྡུར་བྱས་བྱས་ཨ་ནི་རྦད་ཁོ་རང་ཨ་ནི་ཅིག་ཁུ་ཚུར་འགྲན་བསྡུར་ལ་སོགས་པ་དང་འདི་གའི་ཚང་མ་ད་ཟ་ཡ་འདི་ཞེ་པོ་ཟ་དགོས་ཀྱི་ཡོད་རེད། ད་ག་རེ་ལབ་སོང་ན་ཟ་ཡ་དམིགས་ཡུལ་དེ་ག་རེ་ལབ་སོང་ན་གཞན་པ་ཅིག་ལ་ཞུས་བྱས་བྱས་རིག་དགོས་ཀྱི་ཡོད་རེད་ད། ད་ཁྱེད་ཚོ་དཔེར་བསམ་བློ་ཡག་པོ་བཏང་བ་ར་བྱས་ན་འདི་གའི་ཚང་མ་ཞེ་སྡང་ལ་བརྟེན་ནས་བྱུང་གི་ཡོད་རེད་ད། དེ་ནི་ད་ནང་བཞིན་གྱི་ཨ་ནི་ང་རྒྱལ་ཆེན་པོ་གི་ཐོག་ནས་ཟ་ཡ་དཔེར་ན་ཆ་བཞག་ན་ཨ་ནི་ཟ་ཁང་འདྲ་བོ་ཅིག་ནང་ལ་ཡིན་ན་རེད། ཨ་ནི་ག་བ་དེ་བ་སྟོན་མོ་འདི་འདྲས་སྟོན་མོ་ཡིན་ན་རེད། ནང་ལ་ཡིན་ན་རེད། ཨ་ནི་རྦད་ཁོ་རང་ཟ་ཡ་གི་སྣ་ཁ་དཔེ་མང་པོ། ད་ག་ནང་བཞིན་ཨ་ནི་དཔེ་མ་སྲིད་ཀྱི་ཟ་མ་ཐུབ་ཡ་གི་ཚོད་ལས་བརྒལ་བའི་གི་མང་པོ། འདི་འདྲ་བྱས་ནས་ཟ་བ་འདྲ་ཅིག་ཡིན་ན། ཨ་ནི་ཁ་ལག་འཕྲོ་བརླག་དཔེ་མང་པོ་འགྲོ་ཡ། ཨ་ནི་སོ་སོ་ཡིན་ན་ཞེ་པོ་ཅིག་གིང་བྱས་བྱས་ཞེ་པོ་ཅིག་རྣམ་པ་མ་ཡིན་པ། ཨ་ནི་བཟའ་བཏུང་ཞེ་པོ་ཅིག་སྔས་མ་རྒྱལ་པོ་དེ་འདྲས་ཀྱི་སྐྱ་ཅོག་རིགས་པ་དེ་འདྲས་ཁ་ལག་རྦད་ཟ་ཡ་ནི་གྲོད་ཁོག་ནི་ད་ག་རང་རེད། དེ་འདྲའི་ཁ་ལག་མང་པོ་བཀྲམ་བྱས་བྱས་ཨ་ནི་མཐའ་མ་དེར་ཞལ་ལག་མང་པོ་ཞེ་པོ་ཅིག་འཕྲོ་བརླག་འགྲོ་ཡ་གི་རྣམ་པ་དེ་གི་བྱས་ཡོད་འདྲ་ཅིག་ན། དེ་གའི་ཚང་མ་སོ་སོ་གི་ད་གང་ལྟར་ཡིན་བསོད་ནམས་ཀྱི་འགྲོ་སོང་ཧང་སང་ཡ་ཆེན་པོ་འགྲོ་གི་ཡོད་རེད། གྱོང་གུན་དེ་སོ་སོ་རང་ལ་རེད། ཨ་ནི་ཁ་ལག་གི་ཡིན་ན་འཇུ་གི་མ་རེད། འདི་ཡིན་པ་སོང་ཙང་འདི་འདྲ་བྱེད་ཡ་ཡོད་མ་རེད། ང་རྒྱལ་ཆེན་པོ་གི་ཐོག་ནས་བྱེད་ཡ་ཡོད་མ་རེད། སྔས་མ་ཨ་འདྲས་ལོ་རྒྱུས་ཅིག་བཤད་པ་འདྲ་ཅིག་ཡིན་ན། ད་ལྟ་འཇར་མ་ནི་ལ་ཨ་ནི་རྒྱ་གར་གྱི་ནང་མི་རྒྱུ་ཕྱུག་པོ་ཅིག་ཨ་ནི་ཕལ་ཆེར་འཇར་མ་ནི་ཡིན་ས། འཇར་མ་ནི་ལ་འདུག་ཕྱིན་ཕེབས་བྱས་བྱས་ཨ་ནི་ཕ་གིའི་ཟ་ཁང་ཞིག་ནང་ལ་འགྲོ་བྱས་བྱས་ཨ་ནི་རྒྱ་གར་གྱི་བྱེད་སྟངས་ཡོད་པ། ཨ་ནི་ཁ་ལག་མང་པོ་མངགས་བྱས་བྱས་སྣ་ཚོགས་མང་པོ་མངགས་ཟེར། ཨ་ནི་འདི་གི་ཕར་དེ་ལ་ཨ་ནི་རྒན་གོག་དེ་ཞིག་ཨ་ནི་རྒན་གོག་བཟའ་ཚང་གཉིས་ཅིག་བྱས། ཨ་ནི་དེ་ཕར་དེ་བ་ལ་ཨ་ནི་གཞོན་གཞོན་འདི་འདྲ་ཡོད་ས་རེད། ཨ་ནི་གཞོན་གཞོན་འདི་གཉིས་ཀྱིས་ཨ་ནི་ག་རེ་མངགས་ཤག་ལབ་ན། ཨ་ནི་འདི་འདྲའི་ཤིང་ཏོག་ཁུ་བ་འདི་འདྲའི་མངགས་བྱས་བྱས། ཨ་ནི་འདི་ཨ་ནི་གཅིག་མངགས་བྱས་བྱས་མཉམ་པོ་ལ་ཨ་ནི་ཁོ་རང་གཉིས་མཉམ་པོ་ལ་འདུག་བྱས་འཐུང་ཤག་འཐུང་བྱས་བྱས་ཨ་ནི་ཁོ་གཉིས་འགྲོ་ཤག་ཨ་ནི་ཕར་ཕྱོགས་དེ་ལ་རྒན་གོག་གཉིས་འདི་ཨ་ནི་གསོལ་ཇ་འདྲ་བོ་ཅིག་མངགས་བྱས་བྱས། ཨ་ནི་གསོལ་ཇ་ཚོད་ཟིན་པོ་ཅིག་མངགས། འདི་ཏག་ཏག་ཅིག་བཏུང་། ད་ཁོ་ཚོས་ཁ་ལག་ག་རེ་མངགས་སོང་ན་ཁ་ལག་དཔེ་མང་མངགས་བྱས་བྱས་ཨ་ནི་ཟ་མ་ཐུབ་ནས། ཨ་ནི་བལྟས་བྱས་ཙང་ཨ་ནི་མང་ཆེ་དེ་ནི་ལྷག་མ་ཅིག་བཞག་བྱས་བྱས། ཨ་ནི་རྒྱ་གར་གྱི་ནམ་ཞག་རྒྱུན་ལྡན་བདུད་རྩི་གི་བྱེད་སྟངས་བྱེད་པ་འདི་བྱས་ཡིན་ས་རེད། འདི་བྱས་ནས་འདུག་སེ་ཡོད་པའི་སྐབས་སུ་ཨ་ནི་ཁོ་རང་ཚོ་ནང་ཁུལ་སྐད་ཆ་བཤད་ནས། ད་ཕྱི་རྒྱལ་ལུང་པ་ལ་ཡ་དཔེ་མ་སྲིད་རྒྱུ་ཆེན་པོ་ཡོད་ན་ཞེ་པོ་ཅིག་ད་རྦད་བོན་པོའི་ཞེ་པོ་ཅིག་ཡོད་པའི་གི་རྣམ་པ་འདྲ་བོ་ཅིག་ཡོད་ལ། དེ་ལ་ལྟ་དུས་ག་ནི་མི་དེ་གའི་ཟ་སྟངས་སྤྱོད་སྟངས་དེ་ག་ལ་ལྟ་ན་ནི་དཔེ་མ་སྲིད་ཀྱི་ཨ་ནི་སྐྱོ་བོ་རེད་ཤག་ལབ་ནས་འདུག་བྱས་ནས་ཁོ་རང་ཚོ་ནང་ཁུལ་སྐད་ཆ་འདྲ་བོ་བཤད་བསྡད་ཀྱི་ཡོད་ས་རེད། ད་གང་ལྟར་ཡིན་ཨ་ནི་ཡིན་ནའི་ཨ་ནི་དེའི་རྗེས་ལ་ཨ་ནི་ཁོང་ཚོ་དངུལ་དེ་གའི་སྤྲད་ནས་འགྲོ་རྩིས་བྱེད་པའི་སྐབས་སུ་ཨ་ནི་རྒན་གོག་དེ་ཚུར་ཡོང་བྱས་བྱས་ཨ་ནི་ཁོང་ཚོར་ལབ་ཡིན་ས་རེད། ཁྱེད་རང་གིས་ཨ་ནི་ཁ་ལག་འདི་ག་མངགས་ཡ་འདི་ཨ་ནི་ཁྱེད་རང་གི་ནོར་འཁྲུལ་རེད། ཨ་ནི་འདི་ཁྱེད་རང་འདི་ག་རེ་བྱས་ནས་ཨ་ནི་འདི་ཁ་ལག་འདི་ག་བེད་སྤྱོད་བཏང་གི་མེད་ལབ་བྱས་བྱས། ཨ་ནི་ཁོང་ཚོ་གིས་ཚུར་ཨ་ནི་ག་ལབ་དགོས་རེད་ད། ཚོགས་ཡོང་དུས་ག་ནས་ཨ་ནི་ལམ་སང་ཁོ་རང་ཨ་ནི་རྒྱ་གར་གྱི་ལབ་སྟངས་བྱས་པ་ནམ་ཞག་རྒྱུན་ལྡན་གྱི་འདི་ལབ་རེད། དེ་ང་ཚོ་འདོད་པ་རེད། སྤེ་ཤལ་ང་ཚོ་རེད། ཁྱེད་རང་ཇུས་གཏོགས་ག་རེ་འདུག་ལབ་དུས་ག་ནས་ཇུས་གཏོགས་ཡོད་རེད། ཨ་ནི་རྒན་གོག་འདི་གིས་ཁྱེད་རང་འདི་གི་ཁ་ལག་འདི་གི་རྒྱུ་ཆ་འདི་གའི་ཚང་མ་ང་ཚོ་ལུང་པའི་གི་རེད། ཨ་ནི་རྒྱུ་ཆ་འདི་གའི་ཆ་ཚང་ཁྱེད་རང་གིས་བེད་སྤྱོད་ལོག་པ་བཏང་བྱས་བྱས་ཨ་ནི་ཁྱེད་རང་གི་ཁ་ལག་ལ་དམ་འཛིན་བྱེད་མ་སོང་། ཨ་ནི་གཞི་ནས་འོ་འདི་བཀའ་བཀྱོན་བཏང་ཡོང་དུས་ག་ནས་ཨ་ནི་གཞི་ནས་ནང་མི་འདི་གི་མགོ་ཚོས་རེད། ཁ་ལག་ལབ་ཡ་དེ་ཨ་ནི་རྦད་ཁོ་རང་སྤྱི་ཡོངས་ལ་བསམ་བློ་བཏང་དགོས། ང་རང་ཚོ་ཡིན་སོང་ན་སྡེ་བ་ལ་ཟ་ཡ་བུམ་པ་ལྷུག་ལྷུག་སོ་སོ་ས་ཆ་ལ་ཡོད་པ་འདྲ་བྱས་ནས་ཕྱི་ལོགས་སྡེ་བ་ལ་ཨ་ནི་ཁ་ལག་མེད་ས། དཔེ་མ་སྲིད་སྐྱོ་བོ་བྱེད་བསྡད་རྒྱུ་ཁེངས་བསྡད་ད། རྒྱ་གར་ནང་ལོགས་ཁོ་རང་ཁེངས་བསྡད་ཤག་ངས་དང་པོ། ཨ་ནི་འཛམ་གླིང་ཁོ་རང་གི་ཡོངས་ནང་ལ་ད་ལྟ་ཨ་ནི་རྦད་ཁོ་རང་ཨ་ནི་ས་ཆ་ཁ་ཤས་ལ་ཨ་ནི་ཆར་པ་མ་བརྒྱབ་ནས་ཐན་པ་སྐོར་བྱུང་བྱས་བྱས་ཨ་ནི་རྦད་ཟས་ཀྱིས་ཨ་ནི་མ་འདང་བ་དེ་འདྲས་ཁེངས་བསྡད་ད། དཔེ་མ་སྲིད་སྐྱོ་བོ་དེ་འདྲས་དེ་འདྲས་ལ་བསམ་བློ་བཏང་བ་འདྲ་བྱས་ན་དེ་འདྲས་བྱས་ཁོ་རང་མ་རེད། འདོད་ཆགས་ཀྱི་ཐོག་ནས་ཟ་དགོས་ཡ། ཞེ་སྡང་གི་ཐོག་ནས་ཟ་དགོས་ཡ་དེ་འདྲས་རྩ་བ་ཉིད་ནས་བྱས་ཡ་དེ་འདྲས་ཡོད་ཁོ་རང་མ་རེད། ཟ་ཚོད་རན་པོ་སྨན་ནང་བཞིན། མང་དྲགས་པ་མ་ཡིན་པ་ཉུང་དྲགས་པ་མ་ཡིན། ད་ག་ནང་བཞིན་ཚགས་དམ་པོ་བྱས་ནས། མའོ་ཚགས་ཀ་ཚགས་ལབ་ཡ་དེ། ལུས་ཀྱི་ཟུངས་ཀྱི་མདངས་དང་དེ་གའི་ལབ་དགོས་རེད་ད། དཔེར་ན་ཆ་བཞག་པ་འདྲ་བྱས་ན། ཨེ་འདྲས་འདུག་ཁ་ལག་ཁ་ཤས། འདི་མང་ཟ་ན་ཨ་ནི་ཤ་རྩི་དཀར་པོ་ཆགས་ཀྱི་རེད། འདི་ཟ་ན་ཨ་ནི་སྐྲ་རིང་པོ་ཨ་ནི་ཅིག་ཆགས་ཀྱི་རེད། སྐྲ་ཤང་ཤང་ཆགས་ཀྱི་རེད། ཨ་ནི་ཅིག་མིག་སེར་པོ་ཆགས་ཀྱི་རེད། ཨ་ནི་སྡེ་བ་ཅིག་ལ་ཨ་ནི་ཅིག་ག་ལབ་དགོས་རེད། སྨིན་མ་དེ་གའི་ཡིན་མདོག་ཁ་པོ་འདྲ་པོ་ཆགས་ཀྱི་རེད། ཨ་ནི་ཅིག་ག་ལབ་དགོས་རེད་ད། སྐེད་པ་ཕར་འདྲ་པོ་ཆགས་ཀྱི་རེད། ཨ་ནི་གཟུགས་པོ་གི་ལུས་ཀྱི་ཨ་ནི་ག་ལབ་དགོས་རེད། སྟོབས་དེ་གའི་རྒྱས་ཀྱི་རེད། བུ་འདྲ་པོ་ཅིག་ཡིན་སོང་ན། ཨ་ནི་སྡེ་བ་ལ་ཨ་ནི་ཅིག་ག་ལབ་དགོས་རེད། ཡང་ཆ་དོད་པོ་ཡོང་གི་རེད་ལ་སོགས་པ་གི་ལུས་ཀྱི་ཚགས་ལ་བསམ་བློ་བཏང་བྱས་བྱས། ཨ་ནི་ཁ་ལག་ཟ་ཡ། འདི་འདྲས་བྱས་ཡ་ཡོད་མ་རེད། ད་མདོར་བསྡུས་ནས་ཡིན་པ་འདྲ་ཅིག་ཡིན་ན། འདོད་ཆགས་ཐོག་ནས་ཟ་ཡ་ཡོད་མ་རེད། ཞེ་སྡང་ཐོག་ནས་ཟ་ཡ་ཡོད་མ་རེད། རྒྱགས་ཡའི་ཆེད་དུ་ཡོད་མ་རེད། ཁ་ལག་དེ་ང་རྒྱལ་བྱེད་ཡའི་ཆེད་དུ་ཡོད་མ་རེད། ཁ་ལག་དེ་ཨ་ནི་ལུས་ཀྱི་ཚགས་དམ་པོ་བྱེད་ཡའི་ཆེད་དུ་ཡོད་མ་རེད། ད་འོ་ན་ག་རེ་བྱས་ནས་རེད་ལབ་དུས་ག་ནས་ལུས་གནས་ཀྱི་འབའ་ཞིག་གི་ཆེད་དུ་རེད་ལབ། ད་ལུས་དེ་གནས་ཐུབ་བྱུང་ན་ཨ་ནི་འདི་ལ་བལྟས་བྱས་བྱས་ཨ་ནི་ལུས་འདི་ལ་བལྟས་བྱས་ཁ་ལག་ཉུང་ཉུང་ཟ་ཡ་བྱས་བྱས་ཁ་ལག་ཨ་ནི་ལུས་གནས་ཀྱི་བསམ་བློ་དེ་བཏང་བྱས་བྱས་ཨ་ནི་ལུས་ཀྱི་ཨ་ནི་ནང་ལོགས་ཀྱི་ཁྲག་གི་རྒྱུ་བ་དེ་གས་དང་རྩ་རླུང་ཁམས་དེ་གས་ཚང་མ་དཔེ་མ་སྲིད་ཀྱི་གཙང་མ། ཨ་ནི་འདི་སྒང་ལ་ཕྱི་དྲོ་དགེ་སློང་དེ་གས་ཡིན་ན་ཕྱི་དྲོ་ཁ་ཟས་མ་མཆོད་དེ་རྒྱུ་མཚན་ཁོ་རང་ཨ་ནི་ལུས་ཀྱི་ཨ་ནི་འདི་ ལུས་ཡང་པོ་བསྡད། ལུས་ཁམས་འདི་གའི་བདེ་བོ་ཡོང་བས་འདི་གའི་ཆེད་དུ་རེད། སྤྱིར་བཏང་ནས་ཨ་ནི་ཕྱི་དྲོ་ཁ་ཟས་འདི་མ་མཆོད་པ་འདྲ་ཅིག་ཡིན་ན་ཞོགས་ཀས་ལངས་དུས་ནས་ཨ་ནི་དཔེ་ཁོ་ར་སྟབས་བདེ་བ་དང་ཨ་ནི་ལས་སླ་བ་དང་གང་ལྟར་ཨ་ནི་བདེ་བོ་དཔེ་ད་ལུས་ལ་ཨ་ནི་བདེ་བ་ལ་ཨ་ནི་སོ་སོ་གི་ཕོ་བ་ལ་ཡིན་ན་ཡང་དཔེ་མ་སྲིད་ཀྱི་ཨ་ནི་ལས་ཀ་ཉུང་བ། དཔེར་ན་ཆ་བཞག་ན་ཨ་ནི་ང་ཚོ་གཉིད་ཁུག་པའི་སྐབས་སུ་གཟུགས་པོ་ཆ་ཚང་ངལ་གསོ་རྒྱག་གི་ཡོད་རེད། ད་སྙིང་ནས་བྱས་ཆ་ཚང་ངལ་གསོ་རྒྱག་གི་ཡོད་རེད། སྙིང་གི་ཨ་ནི་འཕར་རྩ་འདི་ཡང་ཨ་ནི་དགོང་དག་ཕྱི་དྲོ་སྐབས་སུ་ཨ་ནི་རྦད་ཁོ་ར་མར་ཆག་བྱས་ཀྱི་ངལ་གསོ་རྒྱག་གི་ཡོད་རེད། ཡིན་ནའི་ཁྱེད་རང་གི་དགོང་དག་དེ་མང་པོ་ཟ་བྱས་ཀྱི་མར་ཅིག་ཉལ་དུས་ག་ནས་ཕོ་བ་ལ་ངལ་གསོ་གཅིག་ཀྱང་ཡོད་མ་རེད། ད་གང་ལྟར་ཡིན་ཕོ་བ་ནང་ལོགས་ཀྱི་ད་ཅིག་ང་རང་ཚོ་མ་སོང་ན་ཨ་ནི་ཐབ་ཚང་འདྲ་བོ་དེ་ང་ཚོའི་གི་ཨ་ནི་ལུས་ཀྱི་ཐབ་ཚང་འདྲ་བོ་དེ་ཕོ་བ་ཡིན་དུས་ག་ནས་ཕོ་བ་གི་ནང་ལོགས་ཀྱི་ཐབ་ཚང་དེ་ལ་ཨ་ནི་རྦད་ཁོ་ར་ཨ་ནི་མ་བྱན་གྱི་ཚང་མ་ཉིན་མཚན་གང་ཚང་གཞན་པ་ཚང་མ་ངལ་གསོ་རྒྱག་དུས་ཁོ་ཚོ་ལས་ཀ་བྱེད་བསྡད་ཀྱི་རེད། དེ་ཡིན་དུས་ག་ནས་ཨ་ནི་ཕོ་བ་འཕྲོ་བརླག་འགྲོ་ཡ་ལ་སོགས་པ་དང་གནས་ཚུལ་མང་པོ་ཅིག་ལ་བལྟས་ཅིག་ཨ་ནི་འདུག་བྱས་ནས་བྱུང་གི་རེད། ཨ་ནི་ད་རིང་ངས་དུས་ཚོད་ཀྱི་རྐྱེན་པས་ཀྱི་ཨ་ནི་འདུག་ཞུ་གི་ཡོད། ཨ་ནི་ཁ་ཟས་སྨན་དང་འདྲ་བ་ཅིག་ཟ་དགོས་རེད། མང་མ་དྲགས་པ་ཉུང་མ་དྲགས་པ་དེ་སྒང་ལ་ཞོགས་ཟས་ཉིན་ཟས་འདི་མཆོད་ཚར་བའི་གི་རྗེས་ལ་ཨ་ནི་དགོང་དག་དེ་མ་མཆོད་འགྲིག་གི་རེད། ཡང་ཞོགས་ཀས་དགོང་དག་མཆོད་ཀྱི་མེད་ལབ་བྱས་བྱས་ཞོགས་ཀས་དང་ཉིན་གུང་གཉིས་དེ་མང་ཐག་ཆོད་ཟས་བྱས་བྱས་ཨ་ནི་འདི་འདྲ་བྱས་པ་རེད་བྱས་ན་སོ་སོ་གཟུགས་པོ་སོ་སོ་གིས་ཨ་ནི་ལྟ་རྟོག་བྱེད་མ་ཐུབ་པའི་གི་གྱོང་གུན་འདི་སོ་སོ་ལ་ཡོད་རེད། དེ་ཡིན་པ་སོང་ཙང་དུས་རྟག་ཏུ་ནས་ཁ་ཟས་འདི་སྨན་དང་འདྲ་བ་བྱས་ནས་མཆོད་དགོས་ཀྱི་ཡོད་རེད། འདི་གི་ཚིགས་བཅད་འདི་ཨ་ནི་ད་མཁས་པ་ཁག་ཅིག་གིས་ཨ་ནི་ནམ་ཞག་རྒྱུན་ལྡན་ཞལ་ལག་མ་མཆོད་པའི་གི་སྔོན་དང་ཞལ་ལག་མཆོད་ཚར་བའི་གི་རྗེས་དང་དེ་འདྲ་ལ་འདི་སྐྱོར་གྱི་ཡོད་རེད། མཆོད་པ་དང་མཉམ་པོ་ལ་འདི་སྐྱོར་བའི་ལུགས་སྲོལ་ཡོད་རེད། འདི་ག་རེ་བྱས་ལབ་སོང་ན་ཨ་ནི་ཟ་ཚོད་ཟིན་ཡས་ཀྱི་ཨ་ནི་འདུ་ཤེས་དེ་ཏག་ཏག་ཡོང་ཡས་ཀྱི་ཆེད་དུ་དྲན་པ་ཉེ་བར་བཞག་ཡས་ཀྱི་ཆེད་དུ་ཨ་ནི་འདིའི་ཁ་ཟས་སྨན་དང་འདྲ་བར་རིག་པ་ཡིན། འདོད་ཆགས་ཞེ་སྡང་མེད་པར་བསྟེན་གྱིས་ཏེ། རྒྱགས་ཕྱིར་མ་ལགས་བསྙེམས་པའི་ཕྱིར་མ་ལགས། མཚག་ཕྱིར་མ་ལགས་ལུས་གནས་འབའ་ཞིག་ཕྱིར་ལབ་ནས་འདུག་བྱས་ནས་ཞུ་དགོས་རེད། ཐུགས་རྗེ་ཆེ་གནང་།